གཙོ་བོ་དེ་ད་འཆར་ཅན་གྱི་ང་ཚོའི་བོད་ནང་གི་ཛ་དྲག་གནས་སྟངས་རེད། ཨ་ནི་མང་གཙོ་ཚོགས་པའི་དམིགས་ཡུལ་དང་འབྲེལ་བའི་མང་གཙོ་དང་འབྲེལ་བ། ལྷག་པར་དུ་ཨ་ནི་ཅིག་མ་འོངས་པ་ལ་བོད་མིའི་སྒྲིག་འཛུགས་དེ་སྲིད་དོན་གྱི་ལྟ་གྲུབ་འདྲ་མིན་ཡོད་པའི་གི་ཨ་ནི་སྲིད་དོན་ཚོགས་པ་ཡོད་པའི་གི་མང་གཙོའི་གཞུང་ཅིག་ཡོང་བ་ཡིན་ལ་འབད་བརྩོན་ག་རེ་བྱེད་དགོས་འདུག་མང་གཙོ་ཚོགས་པའི་དམིགས་ཡུལ་དང་འབྲེལ་བའི་ཐོག་དེ་རིགས་གསུང་ཆོས་ཡོད། ཚོགས་པའི་སྒྲིག་གཞི་དང་ཐོག་མའི་དམིགས་ཡུལ་ནི་ཆབ་སྲིད་ཚོགས་པ་རང་གི་ངོ་བོ་གི་ཐོག་ནས་བཙུགས་ཡོད་ན་ཡང་། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་འོས་བསྡུའི་སྒྲིག་གཞི་སོགས་ཀྱི་ཐོག་ནས་ཐོག་མར་བསམ་པ་ནང་བཞིན། ཆབ་སྲིད་ཚོགས་པ་གི་ངོ་བོ་ཙམ་མ་གཏོགས་ཚོགས་པ་རང་གི་ཐོག་ནས་ལས་ཀ་བྱས་མེད་ཅིང་། བཀའ་བློན་ཁྲི་པ་ནས་བཟུང་སྤྱི་འཐུས་འོས་འདེམས་ཀྱི་སྐབས་སུ་འོས་མི་དྲིལ་བསྒྲགས་དང་བགྲོ་གླེང་སོགས་ཀྱིས་མཚོན། དམངས་གཙོའི་འཕེལ་རིམ་དང་འབྲེལ་ཏེ་གང་འཚམ་ཤུགས་བརྒྱབ་ཡོད་པ་དང་། ཚོགས་པའི་ལངས་ཕྱོགས་ནི་ཐོག་མར་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་བཙུགས་པར་བརྟེན། རང་བཙན་གཙང་མའི་ལངས་ཕྱོགས་འཛིན་བཞིན་པ་འགྲེལ་བརྗོད་གནང་གི་འདུག། ཚོགས་པ་གི་ལངས་ཕྱོགས་དེ་ཐོག་མ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བཙུགས་པ་སོང་ཙང་། རང་བཙན་གཙང་མའི་ལངས་ཕྱོགས་རང་། ཚོགས་པ་གི་ལངས་ཕྱོགས་དེ་ད་ལྟ་རྩ་དོན་འཐབ་རྩོད་ཀྱི་ལས་འགུལ་དེ་རང་བཙན་གཙང་མའི་ལངས་ཕྱོགས་རང་རེད་ཟེར་ཞུ་ཡིན། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་གི་ཚོགས་ཆེན་ཐེངས་མ་དགུ་པ་འདིར། རྒྱ་གར་དང་བལ་པོ་བཅས་ནས་ས་གནས་དང་འབྲེལ་མཐུད་པ་ཁག་38ཡོད་པ་ལས། ས་གནས་དང་འབྲེལ་མཐུད་པ་23དང་ཁྱོན་བསྡོམས་པའི་ཚོགས་བཅར་བ་49ཆེད་སྐོང་གནང་ཡོད་པ་དང་། བལ་ཡུལ་སྤོག་ར་ས་གནས་མང་གཙོ་ཚོགས་པ་གི་ཚོགས་གཞོན་སྐར་ཆུང་ལགས་ནས། རྒྱ་ནག་གཞུང་གིས་གནོན་ཤུགས་དོ་དམ་ལ་བརྟེན་ནས་བལ་ཡུལ་དུ་ལས་འགུལ་སྤེལ་རྒྱུ་ཧ་ཅང་ཁག་པོ་ཡིན་ན་ཡང་ཐབས་ཤེས་ཡོད་དགུ་གནང་བཞིན་པ་དང་། གཙོ་བོ་མ་འོངས་བོད་ཀྱི་བདེན་མཐའ་གསལ་ཏེ་དམངས་གཙོའི་རིང་ལུགས་བྱེད་ཕྱོགས་ཟིག་ཡོང་བར་དམིགས་ཡུལ་བཟུང་ནས་འབད་བརྩོན་གནང་འདུན་ཡོད་པ་འགྲེལ་བརྗོད་གནང་གི་འདུག། རིམ་པ་རིམ་པས་ད་མ་འོངས་པ་ལ་ཅིག་གི་བོད་དེ་བདེན་མཐའ་གསལ་བའི་ཉིན་མོ་བྱུང་ནས་མང་གཙོའི་ངོ་བོ་ཞིག་གྱུར་པ་ཡིན་ན། ད་དེའི་སྐབས་ལ་ཨ་ནི་ཡང་ཡང་གཞི་ནས་མང་གཙོ་སྦྱང་བརྩོན་བྱས་ནས་ཡང་ཐོག་དེའི་རིང་གང་ལ་ཡང་ཚུར་འཐོར་བསྡད་དེ་མ་ཡིན་པ་བྱས་ཅིག་བྱེད་ཆོག་ཆོག་ཆགས་ན་བསམ་པར་བྱེད་པ་རེད་བ། འོ་འདི་འདྲའི་ཐོག་ལ་ད་ང་ཚོས་གང་བྱས་མང་གཙོའི་གི་དམིགས་ཡུལ་འགྲོ་དེ་གཙོ་བོ་དེ་ཡང་དེ་རེད། དེ་འདྲའི་ཐོག་ལ་ང་ཚོ་འགྲོ་བསྡད་ཡོད་ལོ། གཞན་ཡང་ཚོགས་བཅར་བ་བསྟན་འཛིན་ཆོས་དབྱངས་ལགས་ནས། དམངས་གཙོའི་རིང་ལུགས་ནི་ཧ་ཅང་གལ་ཆེན་ཡིན་པ་དང་ལྷག་པར་འབྱུང་འགྱུར་བོད་ལ་དམངས་གཙོ་ཡག་པོ་ཟིག་ཡོང་རེས་སོ་སོར་རྒྱབ་སྐྱོར་གྱི་ཚུལ་དུ་ཚོགས་བཅར་གནང་བ་འགྲེལ་བརྗོད་གནང་གི་འདུག། སོ་ང་ད་ལྟ་ང་རང་མོན་གྷོ་གཞིས་ཆགས་ནས་བཅར་ཡིན་ར། འདི་ལ་ད་ལྟ་ཚོགས་ཆེན་དགུ་པ་ལ་བཅར་དགོས་པའི་རྒྱུ་མཚན་གང་ཡིན་ཞུས་ན། ཨ་ནི་ང་དང་ང་ཚོ་བོད་ལ་ད་དམངས་གཙོ་ཡག་པོ་ཅིག་ཆགས་པའི་ཨ་ནི་རེ་བ་ཞིག་བྱས། འདི་ལ་ང་ཚོ་རྒྱབ་སྐྱོར་བྱེད་ག་ལ་འདི་ལ་བཅར་བ་ཡིན། དེ་ཡང་ཚོགས་ཆེན་གྱི་ཉི་མ་མཐའ་མ་སྤྱི་ཟླ་8པ་གི་ཚེས་པ་22ཉིན་གྱི་ཕྱི་དྲོར། ཚོགས་ཆེན་གྱི་གྲོས་ཆོད་དུ་ནང་དོན་ཁག་ཡོངས་བསྒྲགས་དང་ཚོགས་ཆེན་མཇུག་བསྡོམས་བཅས་བྱས་ཏེ། རྒྱུན་ལས་གསར་པ་ཚོར་རྡ་རམ་ས་ལའི་ཚོགས་པ་ཁག་གི་སྐུ་ཚབ་ནས་རྟེན་འབྲེལ་མཚོན་པ་གི་མཇལ་དར་ཕུལ་བ་བཅས་གྲུབ་པའི་རྗེས། ཚོགས་གཙོ་གསར་པ་བཀྲ་ཤིས་དོན་གྲུབ་ལགས་ནས། ཁོང་ཚོས་ཚོགས་ཆེན་འདིར་སྐབས་སྔ་མའི་གྲོས་ཆོད་ཁག་མཇུག་སྐྱོང་དགོས་པ་དང་། གོང་ས་མཆོག་གི་སྐུ་ཕྱྭ་ཉེན་སྲུང་ཁག་སྔར་ལྷག་གནང་སྐྱོང་ཡོང་བ། སྐུའི་འཕྲོད་བཞེས་ཀྱི་ཆེད་དུ་འཐུས་ཤོར་མེད་པའི་འབོད་སྐུལ་དང་། བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་མིན་པ་གི་ཚོགས་པ་ཁག་མཉམ་རུབ་ཀྱིས་ལས་འགུལ་སྣ་མང་སྤེལ་ཐབས་ཀྱི་གྲོས་ཆོད་བཞག་པ་སོགས་འགྲེལ་བརྗོད་གནང་གི་འདུག། ང་ཚོས་ཀྱི་གྲོས་ཆོད་བཞག་ཐུབ་པ་བྱུང་རྒྱུ་འདི་ཨ་ནི་གཙོ་བོ་འདི་དང་ཤོས་འདི་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་བདེ་འཇགས་སྒང་ལ་ཡ་ཨ་ནི་དོ་སྣང་བྱས་དེ་རེད། གཉིས་པ་དེ་ལ་ཡ་ཨ་ནི་ང་རང་ཚོ་གི་མང་གཙོའི་འཕེལ་རིམ་ནང་ལོགས་ལ་ཡ་གཞོན་སྐྱེས་ག་ཚོད་ཀྱིས་མང་ཐུབ་ཐུབ་མཉམ་ཞུགས་བྱས་ཡ་རེད། དེ་ག་ནང་བཞིན་གྱི་ང་རང་ཚོ་གི་བཙན་བྱོལ་གྱི་སྒྲིག་འཛུགས་འདི་དང་ང་རང་ཚོ་གི་མང་གཙོའི་གི་ད་ལྟ་ཚོགས་པ་དེ་གཉིས་བར་ལ་ཡ་འབྲེལ་བ་མུ་མཐུད་བྱེད་བཞིན་ཡོང་ཡ་རེད། དེ་ག་ནང་བཞིན་གྱི་ང་རང་ཚོ་ད་ལྟའི་ཆ་ལ་ཡ་ཚོགས་པ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཞིག་ཡོད་རེད། དེ་ག་ནང་བཞིན་གྱི་ད་ལྟ་འདིར་ཡོད་པ་འདི་ང་རང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་ལྔ་རེད། དེ་ག་ནང་བཞིན་གྱི་འདི་དང་འདི་འདྲ་བའི་གི་ཚོགས་པ་ཆེ་ཁག་མང་པོ་ཞིག་ཡོད་རེད། དེ་ཚོ་དང་ང་རང་ཚོ་མུ་མཐུད་བྱེད་བཞིན་འབྲེལ་བ་ཉར་ཡ་རེད། དེ་ག་ནང་བཞིན་གྱི་ཨ་ནི་བོད་པའི་རྩ་དོན་སྒང་ལ་ཡ་མུ་མཐུད་བྱེད་ནས་ང་རང་ཚོ་དེ་སྔ་སྤེལ་བ་ནང་བཞིན་གྱི་ལས་འགུལ་མུ་མཐུད་བྱེད་བཞིན་སྤེལ་ཡ་དེ་འདྲ་རོ་ཅིག་རེད་ལ། གཞན་ད་རུང་ཁོང་ཚོས་གྲོས་ཆོད་བཞག་པ་གི་ནང་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་གི་དམིགས་ཡུལ་གཞིར་བཟུང་སྲིད་དོན་ཚོགས་པ་གི་ངོ་བོར་འགྱུར་མེད་རྒྱུན་གནས་ཡོང་བར། དབུས་དང་ས་གནས་ནས་འབད་བརྩོན་བྱེད་གལ་དང་། སྤྱི་ཚོགས་དྲ་ལམ་བརྒྱུད་ནས་དམངས་གཙོའི་སྐོར་ཁྱབ་སྤེལ་གང་ཐུབ་བྱེད་རྒྱུ་སོགས་གྲོས་ཆོད་བཞག་ཡོད་པ་གི་ཁར། ཚོགས་གཙོ་བཀྲ་ཤིས་དོན་གྲུབ་ལགས་ནས་ཁོ་རང་ནི་གཞུང་འབྲེལ་མིན་པ་གི་ཚོགས་པ་ཁག་ལས་ཚོགས་གཙོ་ལོ་ཆུང་ཤོས་ཟིག་ཡིན་ན་ཡང་། ཁོ་རང་ཚོགས་གཙོ་ལ་བདམས་དོན་ནི་བོད་ནས་བཙན་བྱོལ་དུ་མི་རབས་འགྱུར་བ་ཕྱིན་པ་དང་མཚུངས་སུ། འཐབ་རྩོད་ལའང་འགྱུར་བ་འགྲོ་བཞིན་པའི་གྲ་སྒྲིག་བྱེད་དགོས་པ་སོགས་གསུངས་སོང་བ་མཐོང་སོང་བས། རྒན་པ་ཚོས་ཚོགས་པ་འདི་གཞོན་སྐྱེས་ལ་རྩིས་ཕུལ་དོན་དེ། དམངས་གཙོའི་ནང་གཞོན་སྐྱེས་ཀྱི་ནུས་པ་སྤུངས་དགོས་པར་ངོས་འཛིན་གནང་གི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། བཙན་བྱོལ་ནང་ལོགས་ལ་ཡང་མི་རབས་འགྱུར་ཚར་བ་རེད། དེ་ག་ནང་བཞིན་གྱི་འཐབ་རྩོད་འདི་འདི་ག་འདི་ཚིག་གི་འགྱུར་ཡོད་རེད། ཨ་ནི་ང་ཚོ་གི་འདི་འདྲས་ཀྱི་རེ་བ་བཅོལ་ས་ཡོད་མ་རེད། འདི་ཚིག་གི་སེམས་པ་གྲ་སྒྲིག་བྱེད་ཆེད་འགྱུར་ལས་འདི་འདྲས་བརྙན་ཐུང་འདི་འདྲས་མཐོང་གི་འདུག་ཡ། འདི་འདྲས་མཐོང་དུས་ཙམ་ལ་ཡ། ང་ཡིན་ནའི་སེམས་པ་བཟོད་མི་འདུག་ལ་མི་རབས་རྒན་པ་ཡིན་པ་ཡིན་ནའི་སེམས་པ་བཟོད་ཀྱི་མ་རེད་བསམ་གི་འདུག་ཡིན། འདི་གི་ད་རེས་ང་ཚོ་གཅིག་གཞོན་སྐྱེས་གཅིག་ལ་ཡ་འདི་འདྲས་ཀྱི་ཚོགས་པ་རྩིས་སྤྲད་ཡ་འདི། མང་གཙོའི་ནང་ལོགས་ལ་ཡ་ང་ཚོ་གཞོན་སྐྱེས་ཀྱི་ནུས་སྤུངས་ཅིག་བྱེད་ཐུབ་ན་བསམ་པའི། དེ་འདྲས་ཀྱི་ཁོ་རང་ཚོ་ཚོར་བ་ཅིག་ཡིན་མིན་འགྲོ་བསམ་པའི་བསམ་བློ་ཞིག་འདུག། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་ནི་སྤྱི་ལོ་1994 གི་ལོར་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་གསར་འཛུགས་གནང་བའི་བཙན་བྱོལ་བོད་མིའི་སྤྱི་ཚོགས་སུ་ཆབ་སྲིད་ཚོགས་པ་གཅིག་པོ་དེ་ཆགས་ཡོད་པར་བརྟེན། ད་ལན་གྱི་གྲོས་ཆོད་ནང་དང་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་གི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ཕ་བུ་ལྟ་བུའི་འབྲེལ་བ་སྔར་བཞིན་རྒྱུན་འཁྱོངས་དགོས་པ་དང་། ཚོགས་པ་ཡར་རྒྱས་ཚགས་ཚུད་ཀྱི་ཆེད་དུ་ཚོགས་མི་གྲངས་སྤར་དང་ཡན་ལག་གསར་འཛུགས་དགོས་པ། དཔལ་འབྱོར་ཡར་རྒྱས་སུ་གཏོང་དགོས་པ་སོགས་ཀྱང་འཁོད་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན།